འོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཅི་རེད་ཟེར་དུས་ཙམ་པ་ད་ལྟ་བང་ལ་དེཤ་ཟེར་ཡ་རྒྱལ་ཁབ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་དམིགས་བསལ་གྱི་གནམ་གྲུ་ཅིག་རྡབ་སྐྱོན་བྱུང་ནས་ད་དེ་གི་མི་མང་པོ་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཤོད་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་ཚེས་པ་21ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་བང་ལ་དེཤ་ཟེར་ཡ་རྒྱལ་ཁབ་འདིའི་ནང་ལོགས་ལ་ད་གནམ་གྲུ་ཅིག་རྡབ་སྐྱོན་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་གནམ་གྲུ་དེ་གི་མིང་ག་རེ་རེད་འདུག་ཟེར་དུས་ཙམ་པ་F7དེ་འདྲ་ཅིག་རེད་ཤག་ཨ་ནི་གནམ་གྲུ་གི་ད་ཁོ་གི་ངོ་བོ་འདྲ་ཅིག་ཡོད་རེད་བ། ད་དཔེར་ན་གནམ་གྲུ་ལ་འདྲ་མི་འདྲ་མང་པོ་ཡོད་རེད་བ། དཔེར་ན་བརྒྱུད་ལྡན་གྱི་གནམ་གྲུ་མི་ཕར་ཚུར་ད་ཅི་ཟེར་གི་རེད་ཅིག་འགྲིམ་འགྲུལ་བྱེད་ས་དེ་འདྲས། དེ་ནས་དམག་མི་གི་ད་འབངས་ཡོང་མཁན་གྱི་ད་འབར་མདེལ་ཡོང་མཁན་གྱི་གནམ་གྲུ། མེ་མདའ་རྒྱག་མཁན་གྱི་གནམ་གྲུ། ད་དེ་འདྲ་མང་པོ་ཡོད་བསྡད་པ་ར། དེ་ཡིན་ཙམ་པ་ད་རེས་ཀྱི་གནམ་གྲུ་དེ་འདྲ་ཡིན་ན་དམག་མི་གི་སྦྱོང་བརྡར་སྤྲད་ས་གི་གནམ་གྲུ་ཟེར་གི་རེད་བ། Training jet ལོ་ཡ། དེ་འདྲ་ཅིག་རེད་བསྡད་ཤག་ཁོ་རང་གི་གནམ་གྲུ་དེ། ཨ་ནི་དེ་ད་ག་པར་རྒྱག་འདུག་ས་ཆ་ག་པར་རྒྱག་འདུག་ཟེར་དུས་ཙམ་པ་བང་ལ་དེཤ་གི་རྒྱལ་ས་དྷ་ཀ་ལོ་ཡ་ཅིག་ཡོད་རེད་བ། ད་དེའི་གི་རྒྱལ་ས་ནང་ལོགས་ལ་ཡོད་པའི་གི་གྲོང་ཁྱེར་ཨུ་ཏོ་ར་ཟེར་ཡ། དེ་ནང་ལ་རྒྱག་ཡོད་པའི་གི་གནས་ཚུལ་འདུག་ད་ཨུ་ཏོ་ར་ཟེར་དེ་ཡང་ས་ཆ་ཆེན་པོ་ཡིན་པ་བྱས། དེའི་ནང་ལོགས་ལ་ཡང་ཅིག་ཆགས་ཚུལ་འདྲ་མི་འདྲ་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་ནང་ལོགས་ནས་གཙོ་བོ་དེ་སློབ་གྲྭ་གཅིག་གི་ཐོག་ལ་རྒྱག་ཡོད་པ་ཟེར་གི་རེད་བ། སློབ་གྲྭ་དེ་གི་མིང་ལ་ག་རེ་རེད་འདུག་ཟེར་དུས་ཙམ་པ་Milestone School and College ལོ་ཡ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་ད་ད་རེས་ཀྱི་གནམ་གྲུ་དེ་རྒྱབ་རྒྱུ་དེ་འདྲ་ཡིན་ན། སློབ་གྲྭ་གི་ཁང་བརྩེགས་གཉིས་ཙམ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡོད་པ་བཤད་གི་འདུག་དེ་ལ་རྒྱག་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་ད་ད་རེས་གནམ་གྲུ་དེ་འདྲའི་རྡབ་སྐྱོན་བྱུང་ནས་ཨ་ནི་དེའི་གི་མི་ཤི་རྨས་ག་ཚོད་བཏང་ཟེར་དུས་ཙམ་པ་ད་ད་ལྟ་བར་དུ་གནས་ཚུལ་ཐོན་པ་བྱས་ན་མི་91བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གི་མི་100ལྷག་ཙམ་རྨས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དུང་ཡིན་ན་ཨ་ནི་ཞིབ་འཇུག་ཟིན་ན་མི་འདུག་གང་ལྟར་དེ་ནང་ལས་ཅི་ཟེར་གི་རེད་གོ་ད་ཞིབ་བཤེར་མི་ག་ཚོད་བསད་ཡོད་མེད་མི་ག་ཚོད་རྨས་ཡོད་མེད་ད་དུང་དེ་འགྲོ་བཞིན་པ། རྒྱུ་མཚན་ཅི་རེད་ཟེར་ན་ད་ཁང་པ་དེ་མར་རྡིབ་ནས་དེ་འོག་ལ་ད་ས་དང་རྡོ་ཆེན་པོ་དེ་འདྲ་གི་འོག་ལས་མི་དེ་ཚོ་མནན་ནས་མ་རྙེད་པ་དེ་འདྲ་ཡོད་རེད་བ། ད་ད་ལྟ་ཡིན་ན་ཞིབ་འཇུག་དེ་འགྲོ་བཞིན་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་འདྲ་ཡིན་ན་ད་སློབ་གྲྭ་འདི་ནང་ལོགས་ནས་ཡིན་ན་དམིགས་བསལ་གྱི་སློབ་མ་དེ་ཚོ་གི་ལོ་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ལོ་4ནས་18ཀྱི་བར་དུ་ཡོད་པ་བཤད་གི་འདུག་དེ་ལོ་དུས་ཙམ་པ་ད་ཧ་ཅང་གི་ཆུང་ཆུང་དེ་རེད་ནི་རེད་བ། དེ་ནས་དཔེ་འདྲ་ཆ་བཞག་ན་དམིགས་བསལ་གྱི་འཛིན་གྲྭ་གསུམ་པ་དེ་འདྲ་གྱི་རྨས་སྐྱོན་གཏོང་བའི་ནང་ལོགས་ནས་བཤད་ན་འཛིན་གྲྭ་གསུམ་པ་གི་སྤུ་གུ་དེ་འདྲ་ཅིག་དང་ལོ་12དང་14ད་ནི་ཡང་ལོ་40ཞེ་ཡོད་པ་དེ་འདྲ་ཅིག་རྨས་སྐྱོན་གཏོང་ཡོད་པའི་གནས་ཚུལ་འདུག་ད་ད་རེས་ཀྱི་གནམ་གྲུའི་རྡབ་སྐྱོན་ཞུགས་རྒྱུ་ཐད་ཀར་རྡབ་སྐྱོན་ཞུགས་རྒྱུ་དེ་སློབ་གྲྭ་གི་དམིགས་བསལ་གྱི་ཁང་བརྩེགས་གཉིས་ཅན་པ་ཅིག་ལ་བརྒྱབ་ཡོད་པ་བཤད་རྒྱག་གི་ར། ཡིན་པས་ནི་ད་དེའི་གི་ཉེ་འཁོར་ལ་ཡོད་མཁན་གྱི་དམིགས་བསལ་གྱི་མི་ཚང་མང་པོ་ཡོད་རེད་བ། དེ་ཚོ་ལ་གནམ་གྲུ་རྡབ་སྐྱོན་བྱུང་ནས་དེ་གི་འབར་གས་བྱུང་དུས་ད་ཤུགས་ཚད་དེ་གི་གནོད་སྐྱོན་གཏོང་ནས་མི་མང་པོ་ཅིག་ཕལ་ཆེར་བསད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཡོད་ས་རེད། ད་དེ་ནང་ལོགས་བསད་རྒྱུ་ནང་གཙོ་བོ་དེ་སློབ་གྲྭ་གི་སློབ་མ་དང་དེ་ནས་དགེ་རྒན་དང་ལས་བྱེད་དེ་འདྲ་མང་པོ་ཅིག་བསད་ཀྱི་ཡོད་ས་རེད་བ། འོ་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ནས་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་ད་རེས་བང་ལ་དེཤ་ནང་ལོགས་ལ་གནམ་གྲུ་དེ་འདྲའི་རྡབ་སྐྱོན་བྱུང་ནས་ད་མི་མང་པོ་ཤི་རྨས་གཏོང་རྒྱུ་དེ་འདྲ་ཡིན་ན་ཆེས་ཆེ་ཤོས་ཀྱི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ཡང་དེ་འདྲ་ཅིག་ཡིན་པ་བཤད་བསྡད་དུས། ཨ་ནི་དེའི་གི་ངོས་ནས་བཤད་པ་ཡིན་ན་ད་ལྟ་བང་ལ་དེཤ་གནམ་གྲུ་རྡབ་སྐྱོན་བྱུང་རྒྱུ་དེ་དང་འབྲེལ་བའི་ཐོག་ནས་ད་རྒྱལ་ཁབ་རྒྱལ་ཡོངས་ཀྱི་ཧ་ལས་པ་གི་ཅི་ཟེར་དགོས་རེད་གོ་ད་ཅིག་དངོས་གནས་དྲང་གནས་ད་ཕམ་ཁ་ཟེར་ན་མི་འདུག་ཇུས་ཉེས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ལ་ཡོངས་གྲགས་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་འོ་ན་འདི་ག་རེ་བྱས་ནས་ཅི་ཟེར་དགོས་རེད་གོ་གནམ་གྲུ་རྡབ་སྐྱོན་བྱུང་ཡ་དེ་རྒྱུ་མཚན་ག་རེ་ཅིག་ལ་བརྟེན་ནས་བྱུང་རེད་ཟེར་དུས་ཙམ་པ་ད་ལྟ་བར་དུ་ལས་ཨ་ནི་ཅིག་ཞིབ་འཇུག་བྱས་པའི་གི་འབྲས་བུ་འདྲ་ཅིག་ཡོད་རེད་བ། དེའི་གི་ཐོག་ནས་བཤད་པ་ཡིན་ན་དམིགས་བསལ་གྱི་འཛམ་གླིང་ནང་གྲགས་ཆེ་བའི་གི་གསར་འགྱུར་BBCཟེར་ཡ་དེ་ཚོ་ནང་ཅི་བཤད་ཡོང་འདུག་ཟེར་ན། ཨ་ནི་ཁོ་རང་གི་འཕྲུལ་ཆས་དེ་འདྲས་ཨ་ནི་ད་ཅི་ཟེར་གི་རེད་གོ་འཕྲོ་བརླག་འགྲོ་བཞིན་ཟེར་ན་མི་འདུག་གང་ལྟར་དེ་འདྲས་ཀྱི་སྐྱོན་བྱུང་བའི་གི་གནས་ཚུལ་ཅིག་བཤད་གི་འདུག Mechanical fault ལབ་དགོས་རེད་བ། དེ་འདྲས་ཅིག་བྱུང་ནས་ཨ་ནི་གནམ་གྲུ་དེ་རྡབ་སྐྱོན་བྱུང་ཡོད་པའི་གི་དེ་འདྲས་ཀྱི་གནས་ཚུལ་བཤད་གི་འདུག་ཡིན་པ་ཡིན་ནའི་ད་ལྟ་བང་ལ་དེཤ་ནང་ལོགས་ལས་ཁོ་རང་ཚོ་གི་ད་ན་ནིང་ལོ་ལས་ཅི་ཟེར་གི་རེད་གོ་སྐྱེ་དམན་དེ་ད་ཕྱིར་བྲོས་དགོས་ཡ་ཆགས་ནས་ད་ད་ལྟ་ཡིན་ན་རྒྱ་གར་ནང་ལ་གོ་ཡ་བྱེད་དུ་ཡོད་ཟེར་གི་ཡོད་རེད་བ། ད་དེ་ནས་བཟུང་ད་ལྟ་བང་ལ་དེཤ་ནང་ལ་དམིགས་བསལ་གྱི་གཞུང་འཛིན་གྱི་དེ་འདྲ་གང་ཡང་ཡོད་མ་རེད། ཁོ་རང་ཚོ་གི་ད་ད་ལྟ་གཞུང་འཛིན་དེ་ཉིད་དེ་ན་སྔོན་མ་གི་བང་ལ་དེཤ་གི་དམིགས་བསལ་གྱི་ད་འཛམ་བུ་གླིང་གི་ཞི་བདེ་གི་གཟེངས་རྟགས་རག་མཁན་ཁོ་རང་གི་མིང་ལ་མོ་ཧ་མེད་ཡུ་ནུས་ལོ་ཡིན་བསམ་ཤོག་ཨ་ནི་ཁོ་རང་ད་ཚང་མ་གི་ཁས་ལེན་པའི་གི་ཐོག་ནས་ད་ལྟ་ཅི་ཟེར་གི་རེད་གོ་བར་བརྒལ་གི་གཞུང་འཛིན་བསྡད་པའི་གི་དེ་འདྲ་ཆགས་ཡོད་རེད། Interim government ལབ་འདུག Interim government ལབ་ཡ་དེ་ཁོ་རང་གི་གཞུང་འཛིན་བསྡད་པའི་དེ་འདྲ་བཤད་ཡོད་རེད། དེ་ཡིན་ཙམ་པ་ད་ད་ལྟ་ཁོ་གི་སྐད་ཆ་ཅི་བཤད་ཡོད་འདུག་ཟེར་ན། ད་དེ་བང་ལ་དེཤ་གཞུང་གི་ངོས་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ད་ལྟ་གནམ་གྲུ་དེ་དེ་འདྲའི་རྡབ་སྐྱོན་བྱུང་རྒྱུ་དེ་ཨ་ནི་ཁོ་རང་ཚོ་གིས་ཞིབ་འཇུག་མཐིལ་ཕྱིན་པ་ཅིག་ བྱས་ནས་ཨ་ནི་ད་ལྟ་མི་ད་ཤི་རྨས་མང་པོ་ཅིག་གཏོང་རྒྱུ་རེད། དེ་ཚོ་ལ་ཡིན་ན་འདི་རེད་ཟེར་རྒྱུ་ཅིག་དཔང་རྟགས་ར་སྤྲོད་བྱེད་རྒྱུ་ཡོད་པ་ཅིག་ཁོ་རང་ཚོ་གི་ངེས་པ་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱེད་ཀྱི་ཡིན། དེ་ནས་དེ་དང་མཉམ་དུ་ལ་ད་ལྟ་ཤི་རྨས་གཏོང་རྒྱུ་དེ་ཚོ་གི་ཐད་ལ་ཡིན་ན་ཨ་ནི་ཅིག་གཞུང་གི་ངོས་ནས་ཅིག་རོགས་སྐྱོར་དང་དེ་འདྲ་གི་གང་ཅིག་གི་ཐོག་ནས་ཨ་ནི་ཁོ་རང་ཚོ་གིས་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཨ་ནི་ད་ལྟ་ཡིན་ན་བང་ལ་དེཤ་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་དམིགས་བསལ་གི་ད་ལྟ་གི་ཁོ་རང་ཚོ་གི་མེ་གསོད་རུ་ཁག་ཡོད་རེད་བ། Fire Unit ལབ་ཡ་དེ་འདྲ་དགུ་ས་ཆ་དེ་ལ་བཏང་ཡོད་པ་དང་མཉམ་དུ་ཨ་ནི་ཅིག་དམིགས་བསལ་གི་ད་སྨན་བཅོས་བྱེད་ས་གི་རླངས་འཁོར་དེ་འདྲ་ཡོད་རེད་བ། Ambulance ལབ་ཡ་དེ་འདྲ་དྲུག་ཐམ་པ་དེ་ནང་བཏང་ནས་ད་དེ་ཚོ་རྦད་དེ་ཁོ་བྲེལ་བ་འཚུབ་འཚུབ་ཀྱི་ཐོག་ནས་སྨན་ཁང་ས་གནས་ཀྱི་སྨན་ཁང་འདྲ་མིན་གྱི་ནང་ལོགས་ལ་ཨ་ནི་སྨན་བཅོས་གཏོང་མཁན་དེ་ཚོ་ད་ཕར་གི་དབོར་འདྲེན་བྱས་ནས་སྨན་བཅོས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཅི་ད་ཁ་ཤས་ནི་ཧ་ལས་པ་གི་ཚབས་ཆེན་ཆི་ཟེར་གི་རེད་གོ། རྨས་སྐྱོན་ཕོག་པ་ད་དཔེར་ན་གནམ་གྲུ་རྡོ་སྐྱོན་བྱུང་དུས་ད་དེ་གས་ཐོག་བྱུང་ནས་ད་མེ་དེ་ཚོ་ཆད་རྒྱུ་དང་ད་རྫས་འགྱུར་དེ་ཚོ་ཐོག་ཡོང་གི་རེད་བ། དེ་གི་ཨ་ནི་མི་གི་གཟུགས་པོ་ལ་འཁེལ་རྒྱུ་ཤ་ལ་ཐུག་འོང་དུས་དེ་གི་ཤ་དེ་ཚོ་ཚིག་ད་དེ་འདྲ་གི་དཀའ་ངལ་ཧ་ལས་པ་གི་ཆེན་པོ་ཡོད་མཁན། ད་དེ་འདྲ་གི་གནས་ཚུལ་མང་པོ་ཡོད་ས་རེད། དཔེར་ན་སྨན་བཅོས་གཏོང་རྒྱུ་དེ་ཚོ་ནང་ལོགས་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ། ད་དེ་འདྲ་གི་གནས་ཚུལ་ཁ་ཤས་ཀྱི་རྐང་པ་དང་ལག་པ་དེ་འདྲ་མ་བཅད་ན་ཡང་བླ་མ་གི་ཡོད་གི་སྨན་བཅོས་བྱེད་མི་ཐུབ་ཡག་གི་ཉེན་ཁ་རྒྱས་ཀྱི་ཟེར་གི་རེད་བ། ད་དེ་འདྲ་གི་དཔེ་མི་སྲིད་ཀྱི་ཛ་དྲག་ཆེན་པོ་ཅིག་ཡོད་ས་རེད། དེ་ཡིན་ཙམ་པ་ད་ད་ལྟ་གི་གནམ་གྲུ་རྡོ་སྐྱོན་བྱུང་བ་འདི་འདྲ་ཡིན་ན་ད་དེ་སྔོན་རྒྱ་གར་ནང་ལོགས་ཅིག་བྱུང་སོང་བ། ད་དེ་གི་རྗེས་ལ་ཡང་དམིགས་བསལ་གྱི་གནམ་གྲུ་རྡོ་སྐྱོན་ཆེ་ཆེ་ཤོས་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་ཇུས་ཉེས་ཅིག་ད་བང་ལ་དེཤ་ནང་ལ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དེ་མཐའ་གཅིག་ཏུ་ཨ་ནི་ཅིག་ཁོ་རང་གི་འཕྲུལ་ཆས་དེ་ད་ཆི་ཟེར་གི་རེད་གོ། ཅིག་ད་ཇུས་ཉེས་ཟེར་ན་མི་འདུག་འཕྲུལ་ཆས་དེ་འཕྲོ་བརླག་སོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་པ་ཡིན་དེ་ད་ལྟ་བང་ལ་དེཤ་སྲིད་གཞུང་གི་ངོས་ནས་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་འདི་རེད་ཟེར་ད་མཐའ་གཅིག་ཏུ་སྐད་ཆ་བཤད་མི་འདུག་དེ་གི་ཐོག་ལ་ཞིབ་འཇུག་མཐར་ཕྱིན་པ་བྱས་ནས་ཨ་ནི་ཅིག་འདི་རེད་ཟེར་ཡ་ཅིག་བཟོ་གི་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཆགས་ནས། ད་མདོར་བསྡུས་པ་ཡིན་ན་ད་རེས་གནམ་གྲུ་རྡོ་སྐྱོན་འདི་གི་འོག་ནས་དམིགས་བསལ་གྱི་ད་ཅིག་སློབ་གྲྭ་གི་ནང་ལོགས་ལ་བརྒྱབ་ནས་དེ་ནས་སློབ་མ་མང་པོ་ཅིག་བསད་ཡོད་ཤི་རྨས་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་གྱི་ཆ་ནས་བཤད་ན་ཧ་ལས་པ་གི་ཕངས་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཇུས་ཉེས་ཐུན་མོང་ཅིག་བྱུང་བསྡད་པ་དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙང་མ་གནས་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ང་ཚོ་མཉམ་ད་ལྟ་ཡང་ཅིག་བསམ་བློ་གཏོང་རྒྱུ་དང་གནས་ཚུལ་མང་པོ་ཤེས་རྒྱུ་དེ་འདྲ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།